བྷའི་ཌེན་གྱི་གཞུང་འཛིན་དང་མ་འོངས་ཨ་མི་རི་ཀའི་གཞུང་འཛིན་པ་ཚོས་བོད་དོན་རྩོད་རྙོག་སེལ་བའི་ཁྲིམས་ཡིག་འདི་དངོས་སུ་ལག་བསྟར་བྱེད་མིན་ཐད་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ལྟ་རྟོག་ནན་པོ་བྱེད་རྒྱུ་ཡིན་པ་གསུངས་བྱུང་། རྒྱ་གར་གྱི་རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་དི་ལིབ་སི་ན་ལགས་ཀྱིས་བོད་ཀྱི་དངོས་བྱུང་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་འདོན་སྤེལ་གནང་བའི་ནང་1951་ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་ཀྱི་བར་དུ་བོད་འདི་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཡིན་པ་གཞུང་འབྲེལ་ཡིག་ཆའི་ཐོག་ནས་ར་སྤྲོད་བྱས་འདུག། རྒྱ་རིགས་ཚོང་པ་ཧྥང་ཞེང་ཟེར་བ་དང་ལས་རོགས་ཤིག་གིས་ཐེ་ཝན་གྱི་མང་གཙོ་ལས་འགུལ་བ་དང་ཐེ་ཝན་ནང་གི་བོད་དོན་ལས་འགུལ་བ་ཁག་ཅིག་གི་ལས་འགུལ་ལ་གསང་ཉུལ་བྱེད་ཀྱི་ཡོད་པའི་ཉེས་མིང་འོག་ས་གནས་ཁྲིམས་ཁང་ཞིག་གིས་ལོ་མང་བཙོན་འཇུག་གི་ཁྲིམས་ཆད་བཏང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་6་པའི་ཚེས་14་དང་ཕྱི་ལོ་2024་སྤྱི་ཟླ་7་པའི་ཚེས་20་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས་བོད་དོན་ཐད་ཀྱི་ཁྲིམས་ཡིག་གསར་པ་དེ་ནི་ཨ་མི་རི་ཀས་བོད་ཐོག་རྒྱབ་སྐྱོར་སྔར་ལས་ཤུགས་ཆེར་འགྲོ་བཞིན་པའི་མངོན་རྟགས་ཡིན་པར་བསྔགས་བརྗོད་གནང་བ་དང་སྦྲགས། བྷའི་ཌེན་གྱི་གཞུང་འཛིན་དང་མ་འོངས་པའི་ཨ་མི་རི་ཀའི་གཞུང་འཛིན་པ་ཚོས་བོད་དོན་རྩོད་རྙོག་སེལ་བའི་ཁྲིམས་ཡིག་འདི་དངོས་སུ་ལག་བསྟར་བྱེད་མིན་ཐད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ལྟ་རྟོག་ནན་པོ་བྱེད་རྒྱུ་ཡིན་པ་ཚོགས་ཆུང་དེའི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བྱུང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་ལ། སྲིད་འཛིན་བྷའི་ཌེན་གྱིས་ཁྲིམས་ཡིག་འདིར་མཚན་རྟགས་བསྐྱོན་པར་དགའ་མོས་བྱུང་ཞེས་དང་། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་དང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་བཙན་འཕྲོག་བྱེད་ཀྱི་ཡོད་ཅིང་། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་སྣེ་ཁྲིད་ཀྱིས་རྒྱ་གར་ལ་བསྐྱོད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་ཏེ། ཨ་མི་རི་ཀའི་འགྱུར་མེད་ཀྱི་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་ཞུས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་སྲིད་འཛིན་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་པར་ཕྱི་ཟླ་7་པའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་ཐོག་ནས་རྟེན་འབྲེལ་དགའ་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་འདུག་ཅིང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་དོན་འཐབ་རྩོད་གནང་མཁན་ཡོངས་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལས་འགུལ་སྤེལ་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་གཏམ་བཟང་ཞིག་ཡིན་པ་གསུངས་འདུག། བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ཟླ་བ་7་པའི་ཚེས་12་ཉིན་ཨ་རིའི་སྲིད་འཛིན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། ཁྲིམས་ཡིག་དེ་ཉིད་ཨ་རིའི་གཞུང་འབྲེལ་སྲིད་བྱུས་སུ་གཏན་ལ་ཕབ་པར་བརྟེན། བོད་མི་གནས་སྡོད་འཛམ་གླིང་ཡུལ་གྲུ་གང་སར་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་བཞིན། ཕྱི་ཟླ་7་པའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་ཐོག་རྟེན་འབྲེལ་དགའ་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་རྒྱ་རི་སྒྲོལ་མ་ལགས་ཀྱིས་གསུང་བཤད་སྐབས། ཨ་རིའི་སྲིད་འཛིན་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེར་མཚན་རྟགས་བསྐྱོན་ཏེ་ཁྲིམས་སུ་གྱུར་ཡོད་པ་ནི། བོད་དོན་འཐབ་རྩོད་གནང་མཁན་ཙམ་དུ་མ་ཟད། འགྲོ་བ་མིའི་ཐོབ་ཐང་ཐོག་ལས་འགུལ་སྤེལ་གནང་མཁན་ཡོངས་ཀྱི་ཆེད་དུ་གཏམ་བཟང་ཞིག་ཡིན་ཞིང་། ཁྲིམས་འཆར་དེའི་ཐོག་སྐུ་ལས་བསྐྱོན་མཁན་གྱི་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་སོང་། ལྷག་པར་ཁོང་གིས་ཉེ་ལམ་རྒྱ་ནག་གཞུང་གིས་བཙན་གྱིས་གངས་ལྗོངས་ཤེས་རིག་ནོར་བུའི་གླིང་སློབ་གྲྭ་སྒོ་བརྒྱབ་པའི་གནས་སྟངས་དེར་གདུང་སེམས་མཉམ་སྐྱེད་ཞུས་སོང་། ཨ་རིའི་གཞུང་གྲོས་ཚོགས་ཡིན་པ་ཡིན་ན། ད་ལན་གྱི་ཁྲིམས་ཡིག་ཙམ་མ་ཡིན་པ། ཐོག་མར་དང་པོ་ནས་རྒྱ་ནག་གུང་ཁྲན་གྱིས་ང་ཚོའི་རྒྱལ་ཁབ་ལ་མནར་གཅོད་བྱེད་ཡ་དང་ཧམ་ཟས་བྱེད་ཡ་གི་འཆར་གཞི་དང་པོ་འགོ་བཙུགས་པའི་སྐབས་ནས་བྱས་ནས། ང་ཚོའི་ལུང་པ་ལ་ག་རེ་ཆགས་ཀྱི་ཡོད་མེད་དོ་སྣང་བྱེད་མཁན་གྱི་རྒྱལ་ཁབ་ཅིག་ཨ་རི་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འཛམ་བུ་གླིང་གི་དབུ་ཁྲིད་མང་པོ་ཅིག་མཇལ་འཕྲད་གནང་བ་དང་། བོད་དང་བོད་མི་གི་གནད་དོན། སྤྱིར་འཛམ་བུ་གླིང་ཞི་བདེ་བསྐྲུན་ཐུབ་ཡག་གི་གནད་དོན་མང་པོ་ཅིག་གི་ཐོག་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་རིའི་ག་དུས་ཆིབས་བསྒྱུར་གནང་བ་ཡིན་ནའི། ཨ་རིའི་གི་སྲིད་འཛིན་གྱིས་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ནས་མཇལ་འཕྲད་གནང་ཡ་དེ་འདྲས་དང་། དེ་ནང་བཞིན་བོད་དང་འབྲེལ་བའི་གི་ང་ཚོ་ཛ་དྲག་བྱུང་བའི་སྐབས་ལ་གྲོས་ཚོགས་ནང་ནས་གྲོས་ཆོད་དུས་དང་དགོས་མཁོ་ལ་མཐུན་པའི་གི་གྲོས་ཆོད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་འཇོག་གནང་ཡོད་རེད་ལ། གཞན་ཡང་ལས་རིམ་ཐོག་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་ཀྱང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་མཆོག་ནས་མཚན་རྟགས་བསྐྱོན་པ་ནི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་དགའ་བ་སྐྱེ་འོས་པ་ཞིག་ཡིན་པ་གསུངས་སོང་། ཨ་ནི་ང་ཚོ་དགའ་བ་སྒོམ་དགོས་ཡ། ད་ཁོ་ཁྲིམས་ལ་གཏན་འཁེལ་དུས་ཙམ་པ། ཨ་ནི་ཨ་རིའི་གཞུང་གི་སྲིད་བྱུས་ཅིག་ལ་གཏན་ལ་འཁེལ་ཡོང་དུས་ཙམ་པ། ད་དེ་མི་གོ་ རྒྱལ་ཁབ་ཀྱི་འགྲོ་ལུགས་འགྲོ་སྟངས་བྱས་བྱས་གཏན་འབེབས་གནང་བ་གཞིར་བཟུང་གིས་ཨ་ནི་རིམ་པས་ཀྱི་དེ་ནས་མར་ཕྱག་བསྟར་རབ་དང་རིམ་པ་དེ་ནས་མར་ཡོང་ཡོང་བ་རེད། ཁོ་འཛོལ་མེད་རེད་བ། འོ་དེ་འདྲའི་ཅིག་གི་ནང་ནས་ཨ་ནི་ཚང་མ་ལོ་ལ་ཡ་དགའ་བ་སྒོམ་རོགས་གནང་། ཨ་ནི་སྐུ་ལས་སྐྱོན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡག་གི་སྙིང་པོ་དེ་འདི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གྱི་དོན་ཚན་ཁག་ངོ་སྤྲོད་ཞིབ་རྒྱས་གནང་སོང་། རྩ་བའི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་S-138ཞེས་པ་ཟླ་བ་7པའི་ཚེས་12ཉིན་མཚན་རྟགས་བཀོད་གནང་སྟེ་ཨ་རིའི་ཁྲིམས་སུ་གྱུར་ཡོད་པ་རེད་ལ། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ཁོང་གི་གཞུང་འཛིན་གྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་མགོན་པོ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་ཐད་ཀར་གྲོས་མོལ་བསྐྱར་གསོ་གནང་སྟེ་བོད་རྒྱ་གཉིས་བར་མ་མཐུན་པའི་དཀའ་རྙོག་ཁག་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པའི་སྐུལ་ལྕག་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། རྒྱ་གར་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་དི་ལིབ་སིན་ཧ་ལགས་ཀྱིས་བརྩམས་པའི་བོད་ཀྱི་དངོས་བྱུང་ལོ་རྒྱུས་དང་འབྲེལ་བའི་དཔེ་དེབ། བོད་ནང་བཙན་རྒྱལ་བའི་རོལ་རྩེད། རྒྱལ་ཁབ་ཀྱི་གནས་བབ་དང་བདག་དབང་གི་འཐབ་རྩོད་ཅེས་པ་ཕྱི་ཟླ་7པའི་ཚེས་16ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་དབུ་འབྱེད་གནང་འདུག་ཅིང་། ལས་རིམ་དེ་བཞིན་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག་དཔེ་དེབ་དབུ་འབྱེད་གནང་ཡུལ་དུ་བཅར་བའི་བོད་རིག་པ་བ་ཀློཌ་ཨར་པི་ལགས་ཀྱིས། 1951ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་ཀྱི་བར་དུ། བོད་འདི་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཡིན་པ་དེ་དཔེ་དེབ་དེའི་ནང་ལ་གཞུང་འབྲེལ་ཡིག་ཆའི་ཐོག་ནས་ར་སྤྲོད་བྱས་འདུག་ཅིང་། ལྷག་པར་དུ་བོད་རང་བཙན་ཇི་ལྟར་ཤོར་ཚུལ་སོགས་ཀྱི་སྐོར་ལ་རྩོམ་སྒྲིག་གནང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཀློཌ་ཨར་པི་ལགས་ཀྱིས་ད་དུང་མཛད་སྒོ་དེ་བཞིན་རྒྱུན་ལྡན་ལྟར་ལྡི་ལིའི་བོད་ཀྱི་དོན་གཅོད་ལས་ཁུངས་དང་བོད་པའི་ཚོགས་པ་ཁག་ནས་གོ་སྒྲིག་གནང་བ་ཞིག་མ་ཡིན་པར། རྒྱ་གར་ཕྱི་སྲིད་ལས་ཁུངས་ནས་གོ་སྒྲིག་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་གསུངས་བྱུང་ལ། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཤིབ་ཤང་ཀར་མེ་ནན་ལགས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། བོད་རང་བཙན་གྱི་སྒྲུབ་བྱེད་མཁོ་བསྡུ་གནང་མཁན་གྱི་རྩོམ་པ་པོ་དི་ལིབ་སིན་ཧ་ལགས་ཀྱིས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཏན་འཇགས་སྐུ་ཚབ་དང་འབྲེལ་མཐུད་པ་གནང་མྱོང་བ་དང་། དེ་སྔོན་ཕྱི་ལོ་2010ནས་2012བར་རྒྱ་གར་དབུས་གཞུང་གི་རྒྱལ་སྤྱིའི་ཚོགས་སྡེ་ཁག་དང་ཁོར་ཡུག་སྲིད་བྱུས་ཀྱི་དམིགས་བསལ་དྲུང་ཆེ་ཡང་གནང་ཡོད་པ་རེད། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་སློབ་སྦྱོང་བྱེད་རྒྱུའི་ལས་འཆར་སྤེལ་ཡོད་པ་དེའི་བརྒྱུད་སློབ་མ་རྣམས་གང་ཅིའི་ཐད་ཡར་རྒྱས་ཕྲན་བུ་བྱུང་བཞིན་ཡོད་པ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བོད་ཡིག་དགེ་རྒན་བློ་བཟང་དབང་འདུས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་རྒྱལ་གནས་སྡོད་བོད་མི་རྣམས་དེང་སང་དབྱར་ཁའི་གུང་གསེང་སྐབས་རང་ཉིད་ཀྱི་ཕྲུ་གུ་རྣམས་རྒྱ་གར་ནང་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་འདྲ་མིན་ནང་མངགས་ཏེ་བོད་ཀྱི་སྐད་དང་རིག་གཞུང་སློབ་སྦྱོང་གནང་གི་ཡོད་པ་བཞིན། བཞུགས་སྒར་དུ་རྟེན་གཞི་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་ཊོ་རོན་ཊོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་ཕྲུག་དང་དགེ་ལས་ཁག་ཅིག་ཟླ་བ་གཅིག་རིང་བོད་ཀྱི་སྐད་དང་རིག་གཞུང་སོགས་སློབ་སྦྱོང་གནང་ཆེད་དུ་ཕེབས་ཡོད་པ་རེད། ཕྱི་ལོ་2024ཟླ་བ་7པའི་ཚེས་15ནས་ཉིན་གསུམ་གྱི་རིང་ཊོ་རོན་ཊོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་ཕྲུག་དང་དགེ་ལས་རྣམས་ནས་བོད་མི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གཞུང་དང་གཞུང་ཁོངས་མིན་པའི་ལྟེ་གནས་མང་དག་ཅིག་ཏུ་སྐོར་སྐྱོད་གནང་གི་ཡོད་པ་བཞིན། དེ་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཊོ་རོན་ཊོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་བོད་དགེ་བློ་བཟང་དབང་འདུས་ལགས་སུ་ལས་འཆར་དེའི་ངོ་སྤྲོད་དང་དམིགས་ཡུལ་བཅས་ཀྱི་སྐོར་བཀའ་འདྲི་ཞུས་པར། ཁོང་གིས་ལས་འཆར་དེ་ལྟ་བུ་བཞུགས་སྒར་དུ་འཚོགས་པ་ནི་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། དེར་སློབ་མ་ཁྱོན་11ནས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་ལ། ལས་འཆར་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་རྣམས་གང་ཅིའི་ཐད་ཡར་རྒྱས་ཕྲན་བུ་ཕྱིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཐུག་པ་དང་བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་བོ་ཞིག་དང་། ཨ་ནི་སྐུ་གཟུགས་བདེ་པོ་ཡིན་པས་ལབ་ཡ་འདྲ་བོ་ཞིག་དང་། ཨེ་འདྲ་མཐོང་བ་ཙམ་གྱིས་ང་རང་སེམས་པ་དཔེ་དགའ་གི་འདུག་ཁོ་རང་ཚོ་འདི་དངོས་གནས་ཁོ་རང་བག་ཆགས་ཡག་པོ་ཞིག་བཞག་ཤག་དྲན་གྱི་འདུག་གཙོ་ཆེ་ཤོས་འདི་ང་རང་ཚོ་ད་བོད་པའི་སྤུ་གུ་འདི་ཨ་ནི་བྲིས་ཀློག་གཅིག་པོ་ཅིག་མ་རེད། མ་ཡིན་པ་བྱས། ང་རང་ཚོ་ཕ་གི་ལ་ཡོང་གི་ཡོད་རེད་བ། ལབ་བྲིས་ཡས་དང་ཀློག་ཡས་དེ་ཚོ་ད་ཡོང་གི་ཡོད་རེད་དེ། ཡིན་ནའི་ང་རང་གི་དགོས་པ་རྒྱུ་མཚན་གཙོ་བོ་གསུམ་ཅིག་ངོས་འཛིན་བྱེད་ཀྱི་ཡོད། དང་པོ་དེ་ལ་ཡ་ད་ང་རང་ཚོ་ལག་ལེན་དངོས་ཀྱི་ཐོག་ནས་ཉམས་མྱོང་བསགས་ཡས་ཅིག་ད་ཁོ་རང་ཚོ་ཞོགས་ཀས་ཡར་ལངས་པ་བྱས་ནས་མར་མ་ཉལ་བར་དུ་ཨ་ནི་བྱེད་སྒོ་རྣམ་གསུམ་ཅིག་ག་འདྲ་བྱེད་ཀྱི་ཡོད་མེད་ཐོག་ནས། འདི་རྒྱུ་མཚན་དང་པོ་གཅིག་ཡིན། རྒྱུ་མཚན་གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ད་མཐོང་རྒྱ་དང་ཐོས་རྒྱ་འཕེལ་ཅིག Culture exposure ལབ་དགོས་རེད་བ་ལ། འདི་ཡིན་རྒྱུ་མཚན་གཉིས་པ་དེ། ཨ་ནི་ཁོ་རང་ཚོ་ད་བོད་པ་གཅིག་པོ་ཅིག་མ་རེད། ད་རྒྱ་གར་ནང་ལོགས་ལ་ཡ་འགྲོ་བ་ཡིན་ན་འགྲུལ་སྐྱོད་བྱེད་དགོས་རེད། མོ་ཊ་ནང་ལ་འགྲོ་དགོས་རེད། མི་དང་སྐད་ཆ་བཤད་དགོས་རེད། ད་འདི་ག་འདྲས་འདྲ་བོ་ཞིག་ཡོང་གི་ཡོད་མེད་ཀྱི་ཐོག་ལ་ཅིག་ཡིན། ཨ་ནི་གསུམ་པ་དེ་ལ་ཡ་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་འབྲེལ་གཏུག་ནུས་རྩལ་ག་འདྲས་འཕེལ་རྒྱས་གཏང་དགོས་ཡོད། སྤུ་གུ་དང་སྤུ་གུ་འཕྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡ་བཀའ་མོལ་ག་འདྲས་གནང་གི་ཡོད་མེད་ཐོག་ལ་ཡིན། འོ་དེ་ཡིན། རྒྱུ་མཚན་གསུམ་དེ་ག་རང་ཡིན་ལ། ཡང་ཊོ་རོན་ཊོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་ཤེས་ཡོན་འགན་འཛིན་འོད་ཟེར་ལྷ་མོ་ལགས་ཀྱིས་གསུངས་ན། ལས་འཆར་དེའི་བརྒྱུད་ནས་བོད་པའི་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་དེ་བཞིན་བོད་མི་སྒྲིག་འཛུགས་དང་བོད་དོན་དང་འབྲེལ་བའི་ཐོག་གོ་རྟོགས་ཡོང་བའི་རེ་བ་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་དཔེ་སྟོན་སློབ་གྲྭ་དེ་ད་ང་ཚོའི་མོ་ཌེལ་སི་ཀུལ་འདྲ་བོ་མིག་དཔེ་སྟོན་སའི་སློབ་གྲྭ་འདྲ་བོ་ཆགས་ཀྱི་ཡོད་ར། ད་ང་ཚོ་སྦྱང་ཡ་ད་མང་པོ་ཞིག་འདུག་ད་ང་ཚོ་ཉི་མ་ཉི་མ་ལ་ང་ཚོའི་ངོ་དེབ་བརྒྱུད་བྱས་ཨ་ནི་ཕར་ཚུར་ལ་བརྒྱུད་སྐུལ་བྱེད་ཀྱི་ཡོད་ར། ཨ་ནི་ད་ལྟ་ང་ཚོའི་གི་ལས་གཞི་འདི་གཟའ་མཇུག་ཙམ་ཅིག་གི་ལས་གཞི་ཡིན་དུས་ཨ་ནི་ཆུ་ཚོད་3་འདྲ་བོ་ཞིག་མི་ཤེས་ཨ་ནི་སྐད་ཁྲིད་ཡ་དང་དེ་འདྲའི་གི་དུས་ཚོད་མི་ཤེས་ཡོད་མ་རེད། དེ་འདྲའི་ཞིག་ཡིན་དུས་གི་དུ་དཀའ་ངལ་མང་པོ་ཅིག་ལ་ད་གདོང་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། ཨ་ནི་ད་ཡིན་ནའི་གི་ང་ཚོའི་གི་དམིགས་ཡུལ་ཆེན་པོ་ཅིག་ཟིན་བྱས་ཨ་ནི་མ་འོངས་པ་ལ་ད་འདི་ནས་ང་ཚོ་མང་པོ་ཅིག་ཉམས་མྱོང་དང་སྦྱང་ཡ་མང་པོ་བྱུང་སོང་། ད་ང་ཚོ་ཕར་འགྲོ་བྱས་ཨ་ནི་ཚང་མ་མཉམ་དུ་གོ་བསྡུར་བྱས་བྱས་མ་འོངས་པ་ལ་ལས་གཞི་འདི་འདྲའི་ཨ་ནི་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་དམིགས་ཡུལ་ཟིན་གྱི་ཡོད་ལབ་ཞུ་ཡ་ཡིན། འདི་ག་རླུང་འཕྲིན་ཁང་ནས་ལས་འཆར་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཁག་ཅིག་ལ་ལས་འཆར་དེའི་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་དང་མྱོང་ཚོར་གྱི་སྐོར་བཀའ་འདྲི་ཞུས་པར། དཔེ་སྟོན་སློབ་གྲྭ་ལ་ཕྲུ་གུ་དེ་ཚོ་གི་རྒན་ལགས་དང་དེ་ཚོ་ཚང་མ་ཡག་པོ་དཔེ་འདུག་ཨ་ནི་ཁོང་ཚོ་ཡག་པོ་དཔེ་བསླབ་ཀྱི་འདུག and like environment དཔེ་ཡག་པོ་དཔེ་འདུག་ཁོང་ཚོ་ཞལ་འདོན་སྐྱོར་ཡ་དང་ག་རེ་ཡི་གེ་ཀློག་ཡ་དང་བྲིས་ཡ་དཔེ་ཁོ་རང་ཡག་ག་ཆགས་སོང་། ང་ཚོ་བོད་པ་ར་བོད་རང་བཙན་ཐོབ་དགོས་ན་བོད་སྐད་དང་བོད་ཡིག་མ་ཤེས་ན་ང་ཚོ་ག་ནས་ཐོབ་ཀྱི་རེད་ལ། ག་ནས་ཐོབ་ཀྱི་རེད་ར། ཨ་ནི་དེ་འདྲ་གལ་ཆེན་པོ་འདུག་དཔེ་སྟོན་སློབ་གྲྭ་ལ་ང་སྡོད་ཀྱི་ཡོད། ཨ་ནི་སྔོན་མ་ང་ནང་ལ་ནང་སྐབས་ལ་ང་མཚམས་མཚམས་ང་བོད་སྐད་ལབ་ཀྱི་ཡོད། ཨ་ནི་དེ་ལ་དཔེ་སྟོན་སློབ་གྲྭ་ནང་ལའིཀ་ནི་སློབ་ཕྲུག་ཨིན་ཇི་ལ་ཡག་པོ་བྱས་ནས་ཤེས་ཀྱི་ཡོད་མ་རེད། སོང་ང་བོད་སྐད་ཁོང་ཚོ་ལ་རྒྱབ་དགོས་རེད། དེ་ལ་རྡ་རམ་ས་ལ་དཔེ་སྐྱིད་པོ་འདུག་ཨ་ནི་སློབ་ཕྲུག་ཚང་མ་དཔེ་སེམས་པ་བཟང་པོ་འདུག་ཨ་ནི་མི་ཚང་མ་ཡག་པོ་འདུག་ཨ་ནི། རྩ་བའི་ཀྲོན་ཀྲོ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་ནི་ཕྱི་ལོ་2006་ཙམ་ནང་དབུ་འཛུགས་གནང་ཡོད་པ་ཞིག་ཡིན་པ་དང་། སློབ་གྲྭ་དེའི་ནང་སྔོན་འགྲོ་ནས་འཛིན་གྲྭ་བདུན་པ་བར་ཡོད་པ་རེད་འདུག་ལ། ད་ལྟའི་ཆར་སློབ་གྲྭའི་ནང་སྐད་ཡིག་སྦྱང་མཁན་སློབ་མ་གྲངས་198་དང་། ཟློས་གར་སྦྱང་མཁན་སློབ་མ་200་ཡོད་འདུག་ཐེངས་འདིའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་གི་དཔེ་སྟོན་ལས་འཆར་དེ་བཞིན་ཕྱི་ཟླ་7་པའི་ཚེས་30་བར་ཡིན་པ་རེད་འདུག་ལ། དེ་ལྟ་བུའི་བོད་ཀྱི་སྐད་དང་རིག་གཞུང་སློབ་སྦྱོང་གི་ལས་འཆར་སྣ་མང་ཞིག་ད་ལྟའི་ཆར་རྒྱ་གར་ནང་སྤེལ་བཞིན་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཐའེ་ཝན་གྱི་ཡུལ་མི་ཡིན་པ་ཚོང་པ་ཧྥང་ཤེང་ཟེར་བ་དང་ལས་རོགས་ཤིག་གིས་ཐའེ་ཝན་གྱི་མང་གཙོ་དོན་གཉེར་བ་དང་ལས་འགུལ་བ། དེ་བཞིན་ཐའེ་ཝན་ནང་དུ་གནས་སྡོད་བྱེད་མཁན་བོད་དོན་ལས་འགུལ་བ་ཁག་ཅིག་གི་ཆབ་སྲིད་ཀྱི་ལས་དོན་དང་། ཚོགས་འདུ་སོགས་ཀྱི་གནས་ཚུལ་མཁོ་བསྡུ་བྱས་ཏེ། རྒྱ་ནག་གི་གསང་བའི་ལས་ཁུངས་ལ་མཁོ་སྤྲོད་བྱས་ཡོད་པ་བརྗོད་ནས། ས་གནས་ཁྲིམས་ཁང་ཞིག་གིས་ཧྥང་ལ་ལོ་5་དང་ཕྱེད་ཀ་དང་ལས་རོགས་དེར་ལོ་3་དང་ཕྱེད་ཀའི་བཙོན་འཇུག་གི་ཉེས་ཆད་བཀལ་ཡོད་པ་ཕྱི་ཟླ་7་པའི་ཚེས་17་ཉིན་Taiwan Plus News ཞེས་པའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་ལ། སྔ་ལོའི་ཕྱི་ཟླ་10་པའི་ཚེས་24་ཉིན་ཐའེ་ཝན་ཉེན་རྟོག་པས་རང་ལོ་40་ཞེ་གྲངས་ཡིན་པའི་ཚོང་པ་ཧྥང་ཤེང་དང་ཁོང་གི་བཟའ་ཟླ་ཇན་ཆུ། དེ་བཞིན་བོད་སོག་རིག་པའི་རིག་གཞུང་བསྟི་གནས་ཁང་དུ་ལས་ཀ་བྱེད་མཁན་ཁོང་གི་ལས་རོགས་སོགས་ཁྱོན་མི་ལྔ་ཡིས་རྒྱ་ནག་གསང་བའི་ལས་ཁུངས་ཀྱི་བཀོད་ཁྱབ་འོག་ལས་ཀ་བྱས་ཡོད་པའི་དོགས་གཞིའི་འོག་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཨུ་རུ་སུའི་ནང་དུ་སྨན་པའི་སློབ་སྦྱོང་གནང་མྱོང་མཁན་བསྟན་འཛིན་ཟླ་སྒྲོན་ལགས་ཀྱི་སྐོར་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། དེང་གི་དུས་སུ་བོད་པའི་སྤྱི་ཚོགས་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་བུད་མེད་སྨན་པ་གནང་མཁན་ཧ་ཅང་དཀོན་པོ་ཡོད་པའི་ཁར། ལྷག་པར་དུ་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་ཆེད་ཕེབས་མཁན་ནི་བོད་པའི་སྤྱི་ཚོགས་ཁྲོད་ཧ་ཅང་དཀོན་ཞིང་། བོད་པའི་གཞོན་སྐྱེས་ཁྲོད་དེ་ལྟ་བུའི་གོ་སྐབས་ཡོད་པ་ཤེས་མཁན་ཧ་ཅང་དཀོན་པོ་རེད། འོན་ཀྱང་བོད་ཀྱི་བུད་མེད་བསྟན་འཛིན་ཟླ་སྒྲོན་ལགས་ནི་ཕྱི་ལོ་2015་ནས་2021་བར་བཅས་ལོ་6་རིང་ཨུ་རུ་སུའི་ནང་རྟེན་གཞི་བྱས་པའི་Orenburg State Medical University ནང་སྨན་པའི་སློབ་སྦྱོང་MBBS་གནང་ཡོད་པ་དང་། ཁོང་ཆུང་དུས་ནས་སྨན་པའི་སློབ་སྦྱོང་གནང་ནས་མ་འོངས་མདུན་ལམ་དེའི་ཐོག་བསྐྱོད་རྒྱུའི་འདུན་པ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ང་དང་པོ་ཐོག་མ་དེ་འཛིན་རིམ་བཞི་པ་སྐབས་སུ་ར་ཨེམ་ཆི་བྱེད་འདོད་ཅིག་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་ར། ཨ་ནི་དང་པོ་དེ་ལ་ད་ང་ཚོ་སློབ་གྲྭ་སྐབས་སུ་ལ་ཨ་ནི་མདུན་རིམ་གྱི་མ་འོངས་པའི་མདུན་རིམ་ག་རེ་གནང་འདོད་འདུག་ལབ་ནས་ད་རྒན་ལགས་དེ་ཚོ་བཀའ་འདྲི་ཞུས་ར། འོ་ཙམ་པ་ལ་ནི་ང་རང་གི་བསམ་བློ་ནང་ལ་མ་འོངས་པ་ང་ཨེམ་ཆི་ཅིག་བྱེད་འདོད་འདུག་ལབ་ནས་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་ར། འོ་ཙམ་པ་ལ་ད་ཨེམ་ཆི་ལབ་དུས་ག་ལ་ད་གང་གི་ཡོད་མེད་དང་ག་འདྲ་ཡོད་མེད་ད་དེ་འདྲ་ང་ཚོ་ཞུ་ཞུ་ཧ་གོ་མ་ག་རེ་ཟེར་ན་ཞུ་བ་ར་ཡ། གཞི་རྩའི་བོད་པའི་སྤྱི་ཚོགས་ཁྲོད་བོད་རིགས་གཞོན་སྐྱེས་རྣམས་ནས་ཨ་རི་གཙོས་པའི་ཡོ་རོབ་རྒྱལ་ཁབ་ཁག་ནང་སློབ་ཚན་འདྲ་མིན་ཐོག་སློབ་སྦྱོང་ཆེད་བསྐྱོད་ཀྱི་ཡོད་ཀྱང་། མང་ཆེ་བའི་འགྲོ་གྲོན་ནི་སོ་སོ་རང་ཉིད་ནས་མཁོ་སྒྲུབ་གནང་དགོས་ཀྱི་ཡོད་པ་དང་། སློབ་ཡོན་བྱུང་ཚེ་དེས་སློབ་ཕྲུག་གི་འགྲོ་གྲོན་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་བཞིན། བསྟན་འཛིན་ཟླ་སྒྲོན་ལགས་ནི་སོ་སོའི་ཕ་མའི་བཀའ་དྲིན་དང་རྒྱབ་སྐྱོར་ལ་བརྟེན་ནས་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་གནང་ཐུབ་པ་བྱུང་ཡོད་ཅིང་། ཁོང་གིས་གསུངས་ན། ཨུ་རུ་སུ་དང་རྒྱ་གར་ནང་སྨན་པའི་སློབ་སྦྱོང་གི་རིན་གོང་གཅིག་མཚུངས་ཡིན་པ་གསུངས་བྱུང་། ད་ང་ཆ་བཞག་རེ་བྱས་ན་ང་ཚོ་ཕར་ཨུ་རུ་སུ་འགྲོ་ཡ་དེ་གི་ངའི་ཕ་མ་གི་ཡ་མ་འགྲོ་དངུལ་བཏང་ནས་འགྲོ་ར། ང་ཚོ་ཕ་མ་གི་དཔལ་འབྱོར་འདྲ་ཞུ་ག་ལ་གང་འཚམ་འདྲ་ཡོད་མ་རེད་ར་ཡ། འོ་ཙམ་པ་ལ་ནི་ད་སོ་སོ་དཀྱུས་མ་ནམ་རྒྱུན་ཅིག་ཡོད་དུས་ག་ལ་ཡ་མ་འགྲོ་ན་གི་ད་འགྲོ་ཐུབ་འགྲོ་ཆོག་བདེ་བོ་ཅིག་ཡོད་རེད། ག་ལ་ན་ཕར་ཕྱོགས་ལ་ཟ་ཡ་བཏུང་ཡ་དེ་ཚོ་གི་ད་རྒྱལ་ས་མོ་སི་ཀོ་རང་ལ་མེད་པ་རེད་ཅེ། ད་གཞན་པ་ལུང་པ་ཅིག་ཡོད་ར། མངའ་སྡེ་གཞན་པ་ལ་ཡིན་པ་རེད་ཅེ་ན་ཡར་མར་ཁ་ལག་འདི་ཚོ་དང་འདི་ཚོ་ལ་གི་དེ་གོང་དེ་ཚོ་ཚང་མ་རྒྱ་གར་དང་གཅིག་པ། འདི་ག་ལ་ད་ཨུ་རུ་སུ་གི་དངུལ་རྩ་དང་རྒྱ་གར་རྩ་གཉིས་དེ་ང་ཚོ་འགྲོ་བའི་སྐབས་སུ་ལ་གཅིག་པ་ཡོད་དུས་ག་ལ། ཨ་ནི་ཕར་ཕྱོགས་སྒོར་མོ་100་དང་རྒྱ་གར་སྒོར་མོ་100་གཅིག་པ་ཡོད་དུས་ག་ལ། དངུལ་འགྲོ་སོང་ཚང་མ་གཅིག་པ་གཅིག་པ་འགྲོ་བྱས། འདི་ག་ལ་འགྲོ་སོང་འདི་ཚོ་ད་ང་ཚོ་ཁ་ལ་ཨེཌ་མི་ཤན་ཕིས་འགྲོ་ར། མཐོ་སློབ་ག་ཅིག་ད་དངུལ་འདི་ཚོ་གི་ཨ་ནི་རྒྱ་གར་ལས་ཉུང་ང་བྱས། ཨ་ནི་འདི་ག་ལ་རྒྱ་གར་ནང་ལོགས་ལ་ཨ་ནི་ཁ་ར་ཨེཌ་མི་ཤན་རག་དཀའ་ལས་ཁག་པོ་འདུག་ག་ལ་ཕར་ལ་ཨེ་པ་ལའི་བྱེད་པ་རེད་ཅེ་ན་གི། རྗེས་ལ་མཐའ་མ་དེ་ལ་ཕར་ཕྱོགས་ཡིག་ཚད་སྦྱངས་ཚར་རྗེས་རྒྱ་གར་ལ་མར་ལོག་སླེབས་དུས་ག་ལ་གཅིག་པ་གཅིག་རྐྱང་ཞིག་ཆགས་དགོས་རེད། བསྟན་འཛིན་ཟླ་སྒྲོན་ལགས་ནས་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་གྲུབ་རྗེས་རྒྱ་གར་ནང་ཕྱིར་ཕེབས་རྗེས་ཕྱི་ལོ་2023་ནས་24་བར་རྒྱ་གར་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་སྨན་ཁང་སུ་བྷར་ཏི་ཧོ་སི་པི་ཊལ་ནང་ཉམས་གསོ་གི་ཕྱག་ལས་གནང་ཡོད་པ་རེད། ཁོང་གིས་སློབ་སྦྱོང་བྱས་པའི་བརྒྱུད་རིམ་དང་ཉམས་མྱོང་ལ་གཞིགས་ན། བོད་པའི་སྨན་པའི་རྒྱུད་ལ་རང་བཞིན་ལྷན་སྐྱེས་ཀྱི་བྱམས་སྙིང་རྗེ་ཡོད་སྟབས་དེས་ནད་པ་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་གསུངས་བྱུང་། རྒྱ་གར་ཁ་ཅིག་ཨེམ་ཆི་དང་བོད་པའི་ཨེམ་ཆི་བར་དུ་ལ་ཆ་བཞག་པ་རེད་ཅེ་ན་ད། ད་ང་ཚོ་བོད་པ་དེ་ཚོ་ཡིན་ན་ཆུང་དུས་ནས་ད་གོང་ས་མཆོག་བཀའ་སློབ་དང་ཨ་ནི་ཕ་མའི་བཀའ་སློབ་དང་དེ་ཚོ་ལ་བྱམས་དང་སྙིང་རྗེ་བྱས། ཨ་ནི་ང་ཚོ་མང་པོ་བས་འདི་ཉན་བསྡད་ཡོད་ར་ཡ། འོ་ཙམ་པ་ལ་ཨ་ནི་ད་བོད་པ་དེ་ཚོ་རེད་ཅེ་ན་ད་ནད་པ་དེ་ཚོ་ལ་ཡར་མར་བཅོས་བྱེད་དུས་ག་ལ་ད་སྙིང་རྗེ་དང་བྱམས་དང་སྙིང་རྗེ་བྱས། ཨ་ནི་དེ་ནས་སེམས་ཐག་ཉེ་བོའི་ནང་ལོགས་ལ་ཡར་མར་བཅོས་བྱེད་དུས་ག་ལ་དེ་ཁེ་ཕན་འདུག་ཅེ་ན་གི་ཨེམ་ཆི་ནད་པ་དེ་ཚོ་ཡིན་པར་བྱས་ན་ཨེམ་ཆི་ལ་དཔེ་དགའ་བོ་གནང་ཡ་རོ་བྱས་དེ་ཚོ་ཡག་པོ་འདུག་ར། ཡང་བསྟན་འཛིན་ཟླ་སྒྲོན་ལགས་དེ་སྔ་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་ཆེད་བསྐྱོད་སྐབས་ལག་དེབ་སེར་པོ་བརྒྱུད་ནས་ཕྱིན་ཡོད་ཀྱང་། དེང་སང་ལག་དེབ་སེར་པོ་བརྒྱུད་ནས་སློབ་སྦྱོང་ཆེད་བསྐྱོད་ན་དཀའ་ངལ་འཕྲད་ཀྱི་ཡོད་པ་གསུངས་བྱུང་ལ། ཁོང་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་གནང་བའི་སྐབས་བོད་ཀྱི་ལོ་གསར་ལ་སོགས་པའི་དུས་ཆེན་སྐབས་བོད་ཆས་གྱོན་པ་དེས་ཡུལ་མི་ཚོར་བོད་དོན་གོ་རྟོགས་ཕྲན་བུ་སྤེལ་ཐུབ་པ་བྱུང་ཡོད་འདུག་ལ། ཁོང་མ་འོངས་པར་སྨན་པ་ཚད་ལྡན་ཞིག་བྱ་རྒྱུའི་འདུན་པ་ཆེན་པོ་ཡོད་པ་གསུངས་བྱུང་། ད་ང་ཆ་བཞག་རེད་ཅེ་ན་ད་ཨེམ་ཆི་ལབ་ན་མི་མང་པོ་ལ་རོགས་རམ་བྱེད་ཐུབ་མཁན་ཅིག་ད་འགྲོ་མཚོན་གྱི་འདུག་ར། ད་ག་ཅི་ལབ་ན་མི་ན་ཚ་བྱུང་དུས་ག་ལ་ད་རེ་བ་བྱེད་ས་མཐོང་ད་མཐའ་མ་འདི་ད་ཨེམ་ཆི་རོ་ཅིག་ཆགས་འགྲོ་ག་ར། ག་ཅི་ལབ་ན་ད་གལ་སྲིད་ནད་མ་བཅོས་ན་ན་ཟུག་དང་དེ་འདྲ་བྱེད་དུས་ག་ལ་ཡར་མར་སྐྱབས་བཅོལ་ས་རོ་ཅིག་ཡོད་མ་རེད། འོ་འདི་ད་ཨེམ་ཆི་རོ་ཞིག་མཐོང་གི་འདུག་ར། བསྟན་འཛིན་ཟླ་སྒྲོན་ལགས་ནི་ཆུང་དུས་བཞུགས་སྒར་དུ་རྟེན་གཞི་བྱས་པའི་ཡོངས་གླིང་སློབ་གྲྭ་གཙོས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭ། དེ་བཞིན་བེ་ལ་ཀུ་པི་བོད་ཁྱིམ་བཅས་སུ་འཛིན་རིམ་12་བར་སློབ་སྦྱོང་གནང་ཡོད་པ་རེད་འདུག་ལ། འཛིན་རིམ་12་ཐོན་རྗེས་ཨུ་རུ་སུའི་ནང་སྨན་པའི་སློབ་སྦྱོང་ཆེད་བསྐྱོད་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་7་པའི་ཚེས་19་ཉིན་རྒྱ་གར་ནས་ཕེབས་ཐོན་གནང་ཡོད་ཅིང་། རེས་གཟའ་སྤེན་པའི་ཉིན་ཁེ་ན་ཌར་ཕེབས་འབྱོར་གྱིས་ས་གནས་བོད་མི་མང་ཚོགས་ལ་གསུང་བཤད་ཀྱི་ལས་རིམ་ཡོད་ཅིང་། རིམ་བཞིན་ཨ་མི་རི་ཀའི་ནང་དུ་ས་ཁུལ་ཁག་ཅིག་གི་ནང་ཕྱོགས་ཕེབས་ཀྱིས་མཐར་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་གནང་གི་ཡོད་པས། འདི་ནི་ཨ་རིའི་སྲིད་འཛིན་གྱིས་བོད་དོན་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་ལ་མཚན་རྟགས་བསྐྱོན་པའི་རྗེས་སུ། ཨ་རིའི་ནང་གི་ཕྱོགས་ཕེབས་ཐོག་མར་དེ་ཆགས་རྒྱུ་ཡིན་པ་རེད། དེའི་གོང་སྲིད་སྐྱོང་མཆོག་གིས་ལ་དྭགས་སུ་ཕྱི་ཟླ་7་པའི་ཚེས་8་ནས་17་བར་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། ལ་དྭགས་ཀྱི་བྱང་ཐང་ས་གནས་ཉོ་མ་དང་ཧན་ལེ། སུམ་མདོ། བཀག་གཞུང་བཅས་སུ་ཉིན་གྲངས་བཞིའི་རིང་ཕྱོགས་ཕེབས་གནང་སྟེ། ས་གནས་བོད་མིའི་གནས་བབ་ལ་གཟིགས་ཞིབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་སྲིད་སྐྱོང་གི་ཕྱོགས་ཕེབས་གསར་འགོད་ཆེད་དུ་ཕེབས་ཡོད་ཅིང་། ཁོང་གིས་ཉིན་བཞི་སོ་སོར་ས་གནས་ཁག་ནས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ལོ་2024་ཡི་ཕྱི་ཟླ་7་པའི་ཚེས་8་ཉིན་ལ་དྭགས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་འབྱོར་བྱུང་ཡོད་པ་ནང་བཞིན་གྱི་སྲིད་སྐྱོང་མཆོག་གིས་བྱང་ཐང་ཁུལ་གྱི་བོད་མི་རྣམས་དང་མཇལ་འཕྲད་རེད། ཡང་བྱང་ཐང་ཁུལ་རང་ལ་ཨ་ནི་འཚམས་གཟིགས་དེ་དེ་རིང་ཕྱི་ཟླ་7་པའི་ཚེས་10་ཉིན་ལ་དྭགས་བྱང་ཐང་ཉོ་མ་ཕྱོགས་ནས་ཨ་ནི་འགོ་འཛུགས་གནང་སོང་། ལ་བྱང་ཉོ་མ་ཆ་བཞག་པ་ཡིན་ན་ས་གནས་སུ་བོད་པའི་གྲོང་པ་གྲངས་31་ཙམ་དང་ཡང་བོད་མི་གྲངས་220་ལྷག་ཙམ་ཅིག་འདུག་ཡང་ས་གནས་སུ་བོད་པ་མང་ཆེ་བའི་འཚོ་བ་དེ་འབྲོག་པ་རེད། ཞིང་ལས་རེད། ཡང་ཚོང་རིགས་ལ་བརྟེན་ནས་འཚོ་སྐྱེལ་གྱི་འདུག་སྲིད་སྐྱོང་མཆོག་ལ་བྱང་ཉོ་མར་ཕེབས་འབྱོར་བྱུང་བའི་རྗེས་ཉོ་མ་བོད་མི་གཞིས་ཆགས་དང་ལ་དྭགས་བོད་ཁྱིམ་ཉོ་མ་ཡན་ལག་སློབ་གྲྭར་འཚམས་གཟིགས་དང་དམིགས་བསལ་དུ་བོད་ཁྱིམ་སློབ་གྲྭའི་དགེ་རྒན་རྣམས་ལ་ཐུགས་རྗེ་ཆེ་ཞུ་དང་མཉམ་ཡང་ ཉོ་མ་ཁུལ་གྱི་བོད་མི་རྣམས་ལ་བཀའ་སློབ་གནང་བའི་ནང་དམིགས་བསལ་དུ་བོད་དོན་དག་སེལ་ཐབས་རེད། ཡང་ས་གནས་རང་གི་བོད་མི་རྣམས་ཀྱི་བདེ་སྡུག་དང་འབྲེལ་བཀའ་སློབ་གནང་སོང་། སྲིད་སྐྱོང་མཆོག་གིས་བྱང་ཐང་ཁུལ་གྱི་ཨ་ནི་འཚམས་གཟིགས་ཉིན་དང་པོ་དེ་རིང་དམིགས་བསལ་དུ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་གཙོས་ཡང་ས་གནས་ཀྱི་གཞུང་འབྲེལ་གྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་སོང་། དེའི་སྐོར་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་ཀྱིས་སྲིད་སྐྱོང་མཆོག་མཇལ་བ་དང་འབྲེལ་འདི་ག་གསར་ཁང་ལ་འདི་ལྟར་གསུངས་གནང་བྱུང་། Tibetan settlement ཇ་ག་ཚང་མ་འདི་འདྲ་ཉོ་མ་གོ་ཡུལ་ཧན་ལེ་གདོང་རི་དེ་ཚང་མའི་ནང་ལ་དེ་རིང་ང་ཚོ་དེ་UT administration ནང་Vibrant Village Program ནང་དེ་ནས་rest house དཔེ་མེད་གལ་ཆེན་པོ་འདུག་མགྲོན་པོ་མང་པོ་ཕེབས་ཟིག་སྒང་ལ་ནས་Tibetan འདི་ག་འདུག་ས་ཟེར་འདུག་ས་མི་འདུག་ཟེར་ཏེ་ང་རང་ཚོ་guest house དེ་ནས་ང་རང་ཚོ་ཇ་ག་གསུམ་བཞི་ལྔ་ཞིག་བཀལ་བྱའོ། དེ་ཚང་མ་approval སོང་སྟེ་ཉི་མ་ཁ་ཤས་ནས་སླེབས་ཅིག་གི་སླེབས་འགྲོ་རེད་ཟེར་མཁན་ང་རང་ཚོ་ཁ་པར་ཧ་གོ་བྱུང་། དེ་དུས་སྒང་ལ་ཡང་ཨི་ན་ཟུག་པ་ཆན་ཆུན་ད་ལྟ་community hall དང་ཤིང་འདྲ་བོ་ཡང་སོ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 ་ག་རེ་བྱེད་ཡང་རོགས་པ་བྱེད་དགོས་ན་དེ་དཀའ་ངལ་ཚང་མ་དེ་ནི་དུས་དུས་དཀའ་ངལ་སེལ་གྱི་འཐབ་འཛིང་བྱེད་དགོས་སེམས་པའི་རེ་བ་ཡིན། ད་ལྟ་དེ་ནས་ཀ་Prime Minister སོགས་ཕེབས་ཀྱི་ཕེབས་པ་མཉམ་པོ་དེ་ནས་ང་དང་དེ་བོད་མི་ཚང་མ་ལའང་དེ་རོགས་པ་ག་རེ་ག་རེ་བྱེད་ཉན་ན་ངས་རོགས་པ་བཏང་ཡ་ཡིན་ཟེར་མཁན་བོ་བློ་ཁེལ་བཏང་ཡིན། ད་ལྟ་ཆུ་གི་དཀའ་ངལ་ཡོད་རེད། དེ་ཚོ་དེ་དང་ཉེ་ཐུབ་རང་དེ་ནས་ཇལ་ཇི་ཝན་གྱི་department པུ་ར་ཡོང་དེ་དེ་ན་borewell བྲུས་ཏེ་ཡང་solar ནང་གཞན་པ་གསར་བ་གཉིས་གཉིས་བཏགས་ཡ་ཡིན་ཟེར་མཁན་བོ་ཉི་མ་ཁ་ཤས་ནས་བཏགས་ཡ་རེད། དེ་དུས་སྒང་ལ་དེ་དཀའ་ངལ་ཅང་ཡང་མེད་པ་འདྲ་འདྲ་ལ་དྭགས་ནང་བོད་པ་མེད་པ་འདྲ་མཉམ་གྱི་དེ་ནས་ཡར་རྒྱས་བཏང་ཡ་ཡིན་ཟེར་མཁན་བོ་བློ་ཁེལ་ཡིན། སྐྱོང་མཆོག་སང་ཉིན་ཕྱི་ཟླ་7་པའི་ཚེས་11་ཉིན་ལ་དྭགས་བྱང་ཐང་བཀག་གཞུང་དང་གོ་ཡུལ་ཕྱོགས་ལ་ཕེབས་རྒྱུའི་མཛད་འཆར་འདུག་དེ་བཞིན་གྱི་སྲིད་སྐྱོང་མཆོག་གིས་བྱང་ཐང་ཁག་འདྲ་མིན་དུ་མཛད་འཆར་བསྐྱངས་པ་རྣམས་རིམ་པས་སྙན་སྒྲོན་ཞུ་གི་ཡིན། ད་ལྟ་ང་རང་ལངས་སའི་གནས་དེ་བྱང་ཐང་གོ་ཡུལ་ལ་ཆགས་བསྡད་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བྱང་ཐང་ཁུལ་གྱི་འཚམས་གཟིགས་ཀྱི་ཉིན་གཉིས་པ་དེ་རིང་མཛད་འཆར་ཐོག་མ་བྱང་ཐང་བཀག་གཞུང་ལ་གྲུབ་རྗེས་ད་ལྟ་སྲིད་སྐྱོང་མཆོག་བྱང་ཐང་གོ་ཡུལ་ལ་ཕེབས་བསྡད་ཡོད། བྱང་ཐང་གོ་ཡུལ་ཆ་བཞག་པ་ཡིན་ན་བྱང་ཐང་ཁག་འདྲ་མིན་དུ་བོད་པའི་འབྲོག་པ་འཚོ་བ་སྐྱེལ་མཁན་མང་པོ་ཡོད་པའི་ཁྲོད་ནས་འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་ཤོས་ཆགས་བསྡད་ཡོད་རེད། སྲིད་སྐྱོང་མཆོག་གིས་དེ་དང་འབྲེལ་འདི་ག་གསར་འགོད་པར་དེ་ལྟར་གསུངས་གནང་བྱུང་། ད་ང་ཚོ་མང་ཆེ་ཅིག་ད་ལྟ་ངའི་མདུན་དེ་ལངས་བསྡད་མཁན་གཅིག་དེ་ཆུང་ཆུང་སྒང་ནས་བོད་ནས་ཡོང་རྒྱུ་རེད། ཁྱོད་ཚོ་ཁ་ཤས་ཅིག་བོད་ནས་ཡོང་ཡོད་ཀྱི་རེད་མ་གཏོགས། གཞན་པ་མང་ཆེ་ཅིག་ད་ང་ཚོ་ལོ་ཚོད་མང་ཆེ་རྒྱ་གར་བཙན་བྱོལ་སླེབས་ནས་སྐྱེས་བཞག་རྒྱུ་རྐྱང་རྐྱང་རེད། བོད་ཀྱི་ས་མཐོང་ཡོད་མ་རེད། དེ་ཡིན་དུས་ངས་ཕྱི་རྒྱལ་མི་ཚོ་ལ་འགྲེལ་བཤད་རྒྱབ་དུས་ལབ་ཀྱི་ཡོད། ད་ང་དེ་ད་ལྟ་སྲིད་སྐྱོང་མིང་ཞིག་འཁྱེར་བསྡད་ཡོད་དེ་ཡིན་ནའི་བོད་ཀྱི་ས་ནི་མཐོང་མྱོང་མ་རེད། རྒྱ་གར་ལ་སྐྱེས་པ་རེད། དེ་ཡིན་དུས་ང་རང་སེམས་ཀྱི་ཚོར་བ་བསྐང་ཡག་གི་ཆེད་དུ་ནི་ངས་ས་མཚམས་ལ་འགྲོ་གི་ཡོད་ཟེར་ནས་ཨ་རུ་ན་ཅལ་ནས་ཕྱིན་ནས་སྒང་ཏོག་ནས་ཕྱིན་ནས་ཡར་ད་ལ་ཆེན་ལ་ཆུང་ནས་ཕྱིན་ནས་རྟ་དབང་ཁུལ་ལ་འབུམ་ལ་དང་དེ་ཚོ་བྱས་ད་འདི་ནས་ཚུར་ལ་དྭགས་ཁུལ་ལ་ཡར་འདུག་ཕྱིན་བཅར་ཡག་གི་གོ་སྐབས་རག་དེ་སྔས་མ་ནས་ད་ལྟ་ང་ཚོ་ཨིན་ཇི་སྐད་ནང་ལ་ཡིན་ན་bucket list ལབ་ཡག་ཡོད་རེད། ད་དེ་མ་ཤི་སྔོན་ནས་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་ཡ་ཐོ་ཞིག་དེ་ནང་ལ་ངའི་དེ་གཅིག་རེད། bucket list ནང་ད་bucket list གཅིག་དེ་ངས་སྔས་མ་ལོ་གསུམ་སྔོན་ལ་བཅར་བའི་བྱས་ཚར་སོང་ཞུ་གི་ཡོད། དེ་རིང་ཡང་བསྐྱར་ངས་མི་མང་ལ་ཁས་ལེན་བྱས་པ་ནང་བཞིན་ལོ་ལྔ་ནང་ཐེངས་མ་གཉིས་བཅར་གྱི་ཡིན་ལབ་པ་ནང་བཞིན་བྱས་ནས་དེ་རིང་ཐེངས་མ་གཉིས་པ་དེ་ད་ལ་དྭགས་བྱང་ཐང་ཁུལ་ལ་ལས་འགུལ་འདུག་སེ་བཅར་ཡག་གོ་སྐབས་བྱུང་ཡོད། བྱང་ཐང་གོ་ཡུལ་ཆ་བཞག་པ་ཡིན་ན་ས་གནས་སུ་བོད་པའི་གྲོང་པ་21ཙམ་དང་བོད་མི་གྲངས་118ཙམ་ཡོད་པའི་ཁྲོད་བོད་མི་མང་ཆེ་བ་འབྲོག་པ་འཚོ་བ་རང་སྐྱེལ་ནས་བཞུགས་ཀྱི་འདུག་ཡང་བྱང་ཐང་བཀག་གཞུང་གི་གནས་སྡོད་བོད་མི་རྣམས་ལ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བའི་ནང་དམིགས་བསལ་དུ་ས་གནས་སུ་ཕྱི་དངོས་པོའི་ཡར་རྒྱས་ག་ཚོད་འགྲོ་གི་ཡོད་ན་ཡང་མཉམ་དུ་མི་ཚང་མས་རང་སྤྱོད་པ་བཟང་པོ་བྱེད་ཡ་རེད། ཡང་བོད་པ་ནང་ཁུལ་དུ་འཆམ་མཐུན་ངང་གནས་དགོས་པའི་ཐོག་བཀའ་སློབ་གནང་སོང་། འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་ཆགས་པའི་བྱང་ཐང་བཀག་གཞུང་དང་གོ་ཡུལ་ཁུལ་དུ་གནས་བཞུགས་ཀྱི་བོད་མི་རྣམས་དང་མཇལ་འཕྲད་གནང་བའི་རྗེས། མདང་དགོང་ཕྱི་ཚེས་11་ཉིན་གྱི་ཕྱི་དྲོ་སྲིད་སྐྱོང་མཆོག་བྱང་ཐང་ཧན་ལི་ཕྱོགས་སུ་ཕེབས་འབྱོར་བྱུང་རྗེས། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་འོག་ས་གནས་སུ་སྨན་རྩྭ་འདེབས་འཛུགས་ཀྱི་ཚོད་ལྟའི་འཆར་གཞི་གནང་ཡོད་པའི་ས་གནས་དེ་དང་། ཡང་བོད་མི་གཞིས་ཆགས་རང་ལ་སྲིད་སྐྱོང་མཆོག་གཟིགས་སྐོར་ཕེབས་གནང་སོང་། བྱང་ཐང་ཧན་ལི་ཆ་བཞག་པ་ཡིན་ན། བྱང་ཐང་ཁག་འདྲ་མིན་དུ་བོད་མི་གནས་བཞུགས་ཡོད་པའི་ནང་ཨ་ནི་བོད་མི་གྲངས་མང་ཤོས་ཅིག་དང་། ཡང་བྱང་ཐང་ཧན་ལི་ཡན་ལག་སློབ་གྲྭ་དེ་ཡན་ལག་སློབ་གྲྭ་ཆེ་ཤོས་ཅིག་ཆགས་ཡོད་རེད། ཅུ་མུར་ཕེབས་པའི་ལམ་བར་དུ་སྲིད་སྐྱོང་མཆོག་གིས་ཅུ་མུར་བོད་མི་རྣམས་ཀྱི་གཞིས་ཆགས་ལ་གཟིགས་སྐོར་ཕེབས་གནང་སོང་། ཡང་ད་ལྟའི་ཆར་སྲིད་སྐྱོང་མཆོག་བྱང་ཐང་ཅུ་མུར་ཕྱོགས་ཀྱི་ཨ་ནི་བོད་མི་རྣམས་ཀྱི་འབྲོག་ས་ཁྲ་ཚང་ཟེར་ཡ་དེ་ལ་ཕེབས་ཡོད། ཅུ་མུར་ཕྱོགས་ཀྱི་ཨ་ནི་བོད་པ་རྣམས་ལ་ཆ་བཞག་པ་ཡིན་ན་ཨ་ནི་འབྲོག་པའི་གྲོང་པ་ད་ལྟའི་ཆར་25ཙམ་ཅིག་འདུག་ས་གནས་ཀྱི་བོད་མི་རྣམས་ལ་བཀའ་སློབ་གནང་བའི་ནང་སྲིད་སྐྱོང་མཆོག་གིས་དམིགས་བསལ་དུ་འབྲོག་པ་ཚོའི་ཕུགས་ཀྱི་འཚོ་གནས་ཐོག་ལ་བཀའ་སློབ་འདི་ལྟར་གནང་སོང་། ང་ཚོ་ཞིབ་འཇུག་དང་པོ་ཅིག་ཡག་པོ་ཅིག་བྱས་ན། ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོས་ལོ་ལྔ་འཆར་གཞི་བསྒྲིགས་བསྡད་པའི་སྐབས་ཡིན། བོད་མིའི་སྒྲིག་འཛུགས་ཀྱི། ཨ་ནི་མ་འོངས་པ་གཞོན་སྐྱེས་དེ་ཚོ་ཁྱེད་རང་ཚོ་ནང་ལོགས་ནས་ཡང་གཞོན་སྐྱེས་དེ་ལོ་ཆུང་ང་ཡང་སློབ་སྦྱོང་གི་རྨང་གཞི་རེ་བ་ཏོག་ཙམ་ཡོད་པ་བྱེད། ཡང་འདི་བ་ལ་ཅིག་འཚོ་རྟེན་ཡོང་ཡག་གི་ཆེད་དུ་ཅིག་ལག་ཤེས་སྦྱང་དགོས་ཀྱི་ཡོད་ན་རེད། ཏོག་ཙམ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ག་རེ་བྱེད་དགོས་ཀྱི་ཡོད་ན། དེ་འདྲའི་བྱེད་ཡག་གི་འདོད་པ་ཡོད་ན་ང་ཚོ་སློབ་སྦྱོང་བཏང་ཆོག་གི་རེད། ཟླ་བ་གསུམ་དྲུག་ལོ་གཅིག་དེ་ཚོ་འགྲོ་སོང་ཚང་མ་བཏང་ཆོག་གི་རེད། ད་མིའི་ནུས་པ་སྐྱེད་སྲིང་བྱེད་དགོས་རེད་བ། བྱས་ན་མིའི་ནུས་པ་དེ་ཤུགས་ཆེ་རུ་མ་འགྲོ་ན་དེ་ར་ལུག་གིས་ང་ཚོར་ཚུར་བཀའ་བཏང་ཡག་གང་ཡང་ཡོད་མ་རེད། ད་ང་ཚོ་མིས་མིས་ཐག་གཅོད་བྱས་མ་འོངས་པ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བྱེད་དུས་ཨ་ནི་མིའི་ནུས་པ་དེ་ཤུགས་ཆེ་རུ་མ་བཏང་ན་ང་ཚོ་ད་ག་རང་རང་འཇགས་གནས་བསྡད་ཀྱི་རེད། མིའི་ནུས་པ་དེ་ཤུགས་ཆེ་རུ་བཏང་བ་ཡིན་ན་ཁྱེད་རང་ཚོ་ཕྲུ་གུ་དང་དེ་ཚོ་ཁྱེད་རང་ཚོ་དེ་ཤུགས་ཆེ་རུ་བཏང་བ་ཡིན་ན་གཞུག་མ་འཚོ་རྟེན་གང་ཅིའི་ཐོག་ལ་དེ་ཕན་གྱི་རེད་བསམ་གྱི་འདུག་དེ་ཚོ་ད་ཕྱོགས་གང་ས་ནས་ང་ཚོ་ག་འདྲས་འདྲ་ཞིག་ཡོང་ས་རེད། ཅིག་བརྟན་པོ་བྱས་ནས་བྱས་ན་མ་གཏོགས་ཅིག་ད་ལྟ་ཁྱེད་རང་ཚོ་ཅིག་དགོས་ཡོད་པ་ལབ་པ་དང་ལམ་སང་ཅིག་ཕུལ་ཆོག་ཆོག་འདྲ་ཕྱིན་གཞུག་མ་འཆར་གཞི་ཅི་ཡང་མེད་སྐྱོ་བྱས། གཞུག་མ་བརྟན་ཞུ་བ་བརྟན་ཡང་མེད། བྱེ་མ་ནང་ཆུ་བླུགས་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲས་མེད་པ་བྱས་བྱས་ད་ང་ཚོ་འཆར་གཞི་དང་ལྡན་པའི་གི་ཐོག་ནས། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞིག་དེ་སྔོན་ཨ་མི་རི་ཀ་གཞུང་ནང་ལ་བཏོན་ཡོད་པ་བཞིན། དེ་རིང་དང་ཕྱི་ལོ་2024ཕྱི་ཟླ་7པའི་ཚེས་13ཡང་ན་ཨ་རིའི་ཚེས་12ཉིན་མོར་ཨ་མི་རི་ཀའི་གཞུང་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་བྱང་ཐང་ཁུལ་གྱི་འཚམས་གཟིགས་ཉིན་བཞི་པ་དེ་དེ་རིང་ལ་བྱང་སུམ་མདོ་ཁུལ་གྱི་ཨ་ནི་མི་མང་ལ་བཀའ་སློབ་གནང་བའི་ནང་ཨ་མི་རི་ཀའི་གཞུང་གིས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་དངོས་སུ་ཁྲིམས་ཆགས་པ་དེ་གཏམ་བཟང་ཡིན་པ་གསུངས་གནང་སོང་། གཏམ་བཟང་དེ་དང་འབྲེལ་སྲིད་སྐྱོང་མཆོག་གིས་འདི་ག་གསར་འགོད་པར་དེ་ལྟར་གསུངས་གནང་བྱུང་། མིག་ཡར་གདངས་མ་གདངས་ཨ་ནི་གནས་ཚུལ་དེ་གོ་སོང་། ད་འདི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་བྱས་ཏེ་ཕྱི་ཟླ་6པའི་ཚེས་12ལ་གནང་བྱས། ད་ཟླ་བ་གཅིག་གི་རྗེས་ལ་ཨ་ནི་ཕྱི་ཟླ་7པའི་ཚེས་12ཉིན་མོ་དེ། ད་རྒྱ་གར་ལ་ཕྱི་ཟླ་7པའི་ཚེས་13ཆགས་ཀྱི་ཡོད་རེད། དེའི་ཉིན་མོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་ནི་མཚན་རྟགས་བསྐྱོན་ཡོད་རེད། ཨ་ནི་ཡང་ཁ་ཤས་ཀྱིས་དེའི་ནང་ལ་ཐུགས་འཚབ་དེ་འདྲ་ཡོང་གི་ཡོད་ས་རེད། ད་གང་ལྟར་དོན་དག་ངོ་མ་འདི་ཨ་ནི་ཁྲིམས་འཆར་ནང་ལ་ག་རེ་བཀོད་ཡོད་པ་དེ་ད་ལྟ་ཁྲིམས་སུ་བཅས་པ་དེའི་ནང་ལོགས་ལ་ཨ་ནི་བོད་རྒྱའི་དཀའ་རྙོག་འདི་དཀའ་རྙོག་སེལ་མ་ཟིན་པའི་དཀའ་རྙོག་ཅིག་དང་། མ་འོངས་པ་དཀའ་ངལ་དེ་སེལ་བ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་སེལ་དགོས་ཀྱི་ཡོད་པའི་གནས་སྟངས་གཅིག་ཨ་ནི་བོད་མི་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གནས་སྟངས་གཅིག་དེ་ནས་བོད་ཀྱི་ལོ་རྒྱུས། བོད་ཀྱི་སྒྲིག་འཛུགས། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་རྒྱ་ནག་གཞུང་གིས་འཁྱོག་བཤད་དང་རྫུན་བཤད་བསྡད་ཀྱི་ཡོད་པ་དེ་ཚོའི་ཐོག་ལ་གདོང་ལེན་བྱེད་ཡག་གི་བཀའ་མོལ་ཞུས་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་ནག་གིས་དེང་སང་ཨ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཡ་འདི་ལ་ཡ་ནི་ངོས་ལེན་མེད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཞལ་བཞེས་གནང་མེད་པ་དང་། དེ་ཚོ་སྐོར་དེ་གསལ་ཡོད་རེད་ལ། ཨ་ནི་མཐའ་མའི་གི་འདི་ནང་ལོགས་ལ་ཨ་ནི་བོད་ཟེར་དུས་ཙམ་པ་བོད་དེ་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པ། ཨ་ནི་ཁམས་ཨ་མདོ་ས་ཁུལ་ཚང་མ་ལོ་བོད་ནང་བརྩི་གི་ཡོད་པའི་གི་གནས་སྟངས་དེ་འགྲེལ་བཤད་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་དོན་ལ་གནས་དགོས་ཀྱི་ཡོད་རེད། ཁྲིམས་འཆར་ནང་ལ་གང་ཡོད་པ་དེ་གས་དེ་ད་ད་ལྟ་ཁྲིམས་སུ་བཅའ་བ་དེ་ནང་ལོགས་ལ་དོན་དག་གང་ཡོད་པ་དེ་གས་སྒང་ལ་ལག་ལེན་འཁེལ་དགོས་ཀྱི་ཡོད་རེད། ཡང་ཁ་ཤས་ཅིག་གིས་ད་ལྟ་སྲིད་འཛིན་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་གྲུབ་པའི་རྗེས་ལ་ཡང་ཕོ་བྲང་དཀར་པོའི་གི་གསལ་བསྒྲགས་གནང་བཞག་པའི་དེའི་ནང་ལོགས་ནས་ཨ་ནི་ཅིག་ཨ་མི་རི་ཀའི་གི་སྲིད་གཞུང་གི་ད་སྔ་ལངས་ཕྱོགས་འདི་ལ་འགྱུར་བ་གང་ཡོད་མ་རེད་ཟེར་ཡ་དེ་ལ་ཐུགས་འཚབ་འགྲོ་དེ་ཡོང་བསྡད་ཀྱི་ཡོད་ས་རེད། དེ་ང་ཚོ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་རྩོད་བསྡད་ཀྱི་ཡོད་རེད། དེ་རྩོད་ཀྱི་ཡོད་དུས་ཙམ་པ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ད་ལྟ་ང་ཚོ་སྒྲུབ་ཡ་དེ་གི་དོན་དག་དེ་ཁྲིམས་འཆར་དེ་ནས་འགྲུབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པ་ཅིག་འོག་ལ་ཡོད་དུས་ཙམ་པ་ཨ་ནི་ད་ལྟའི་བོད་དེ་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱེད་ཀྱི་ཡོད་དེ་ཨ་མི་རི་ཀའི་སྲིད་འཛིན་འགྱུར་བ་མེད་ཟེར་ཡ་དེ་གིས་ང་ཚོའི་དོན་དག་སྒང་ལ་ཡང་གནོད་ཀྱི་ཡོད་མ་རེད་ཟེར་ནས་དེ་གསལ་པོ་ཅིག་ཞུས་ན་བསམ་སོང་། ད་རེས་བརྒྱུད་ལམ་གྱི་བརྒྱུད་ནས་འོ་དེ་འདྲའི་རེད་བཞིན་ཨ་ནི་དེའི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། ད་བོད་རིགས་ཚང་མ་ལོག་གི་དགའ་སྤྲོ་ཆེ་བ། བོད་ཕྱི་ནང་གཉིས་ཀྱི་ང་ཚོ་དབུ་མ་རང་བཙན་བཤད་མཁན་ཚང་མ་ལོག་གི་དགའ་སྤྲོ་ཆེ་བའི་གནས་ཚུལ་ཅིག་རེད། ད་ང་ཚོ་འདི་འཐབ་རྩོད་ཀྱི་གོམ་པ་ཅིག་མདུན་སྤོས་བརྒྱབ་པ་རེད། ལག་ཆ་ཅིག་གསར་པ་ཅིག་རག་པ་རེད། མི་མང་ངོས་ནས་ད་དགའ་སྤྲོ་ཆེ་བ་ཡོད་པ་རེད། དེ་ཡིན་ནའི་ང་ཚོ་འཛིན་སྐྱོང་གི་ངོས་ནས་ད་ལས་ཀ་བྱེད་མཁན་ཚོའི་ངོས་ནས་ད་འདིའི་རྗེས་ལ་ག་རེ་བྱ་དགོས་རེད་ཟེར་ཡ་སྐད་ཆ་དེ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལས་རིམ་མང་པོ་ཞེ་པོ་ཅིག་བང་སྒྲིག་དགོས་ཡ་དང་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་ཡ་གི་ལས་འགོ་ཚུགས་ཀྱི་ཡོད་རེད། ཡང་སྲིད་སྐྱོང་མཆོག་ལ་བྱང་སུམ་མདོ་ཁུལ་དུ་འཚམས་གཟིགས་ལ་ཕེབས་ཡོད་པ་དང་འབྲེལ། ས་གནས་ཀྱི་གཞིས་ཆགས་ལ་གཟིགས་སྐོར་དང་ས་གནས་ཀྱི་མི་མང་ལ་བཀའ་སློབ། ཡང་ལ་དྭགས་བོད་ཁྱིམ་སློབ་གྲྭའི་ཡན་ལག་སུམ་མདོ་ལ་གཟིགས་སྐོར་དང་སློབ་ཕྲུག་རྣམས་ལ་བཀའ་སློབ་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་བྱང་ཐང་ཁུལ་གྱི་ཨ་ནི་གཞུང་འབྲེལ་འཚམས་གཟིགས་དེ་ཕྱི་ལོ་2024ཕྱི་ཟླ་7པའི་ཚེས་10ནས་འགོ་འཛུགས་གནང་བ་བཞིན། སྲིད་སྐྱོང་མཆོག་གིས་ལ་དྭགས་བྱང་ཐང་ཁག་འདྲ་མིན་དུ་བྱང་ཐང་ཉོ་མ་གོས་ཡུལ་བཀག་གཞུང་ཧན་ལེ་བྱང་ཐང་ཆུ་མུར་སུམ་མདོ་ལ་ཨ་ནི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་སྟེ། ད་ལྟའི་ཆར་སྲིད་སྐྱོང་མཆོག་གིས་ཨ་ནི་བྱང་ཐང་ཁུལ་གྱི་ཨ་ནི་གཞུང་འབྲེལ་འཚམས་གཟིགས་མཐའ་མ་དེ་ལ་དྭགས་བྱང་ཐང་བསམ་ཡས་ལ་ཆགས་བསྡད་ཡོད། བྱང་ཐང་བསམ་ཡས་ལ་ཆ་བཞག་པ་ཡིན་ན་ས་གནས་སུ་ཨ་ནི་བོད་པའི་གྲོང་པ་31ཙམ་ཡོད་པ་དང་། ཨ་ནི་བོད་མི་གྲངས་206ཙམ་འདུག་ཡང་ས་གནས་སུ་བོད་མི་རྣམས་ཀྱི་ཨ་ནི་འཚོ་བ་དེ་གཙོ་བོ་འབྲོག་པ་རང་ལ་བརྟེན་ནས་སྐྱེལ་གྱི་ཡོད་རེད། སྲིད་སྐྱོང་མཆོག་བྱང་ཐང་ཁག་འདྲ་མིན་དུ་ཨ་ནི་འཚམས་གཟིགས་ལ་ཕེབས་པའི་ནང་ས་གནས་མང་ཆེ་བའི་བོད་མི་ནས་སྲིད་སྐྱོང་མཆོག་ལ་བྱང་ཐང་གི་ས་དེ་སྤྱིར་བཏང་གི་ས་མཐོན་པོ་དང་དགུན་དུས་སུ་གྲང་ངར་ཆེ་བ་ཡང་དཀའ་ངལ་གཞན་མང་པོ་ལ་རྐྱེན་པས་ཨ་ནི་རྒྱལ་ས་གླེ་ཕྱོགས་ལ་གཞུང་གནས་བསྐྲུན་ཐབས་རེད། ཡང་འབྲོག་པའི་འཚོ་བ་དེ་རྒྱུན་གནས་ཐུབ་ཐབས་སུ་དཀའ་ངལ་སྙན་སེང་ཞུ་བའི་ཐོག་སྲིད་སྐྱོང་མཆོག་གིས་དེ་རིང་ལ་བྱང་བསམ་ཡས་ཁུལ་དུ་བོད་མི་རྣམས་ལ་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་གླེ་ལ་ས་ཆ་རག་གི་འདུག་མི་འདུག་ལྟ་རོགས་བྱེད། ཨ་ནི་རག་གི་མི་འདུག་ད་ཁ་ཕྱོགས། ཡོད་རྒྱུ་ནི་ཚང་མ་བཙོང་ཚར་ཤག་ང་ཚོ་ཡོད་རྒྱུ་ནི་གཞན་པ་ས་ཆ་བདག་པོ་རྒྱག་མཁན་ཚོ་བདག་པོ་རྒྱག་མི་བསྡད་མ་གཏོགས་བཙོང་རོགས་བྱེད་ཀྱི་མི་འདུག་ད་ད་ལྟ་ཡོད་པ་དེ་ཀེམ་ལྔ་པ་འཁྲིས་ལ་ཨེ་ཀར་ཕྱེད་ཀ་ཡས་མས་ཅིག་འདུག་ཀ་ནལ་ལྔ་ཅིག་འདུག་འདི་མ་གཏོགས་ཡོད་མ་རེད། ད་འདི་སང་ཉིན་ནས་ང་ཚོ་མར་ལྟ་ག་འགྲོ་གི་རེད། ད་མེ་གེ་ལ་ཡ་ད་འདི་བསམ་ཡས་གཅིག་པོ་ཆེད་དུ་ཡིན་ན་ནི་ཕན་གྱི་མི་འདུག་ཡང་འབྲོག་ས་གཞན་པ་ཚོ་འབྲོག་པ་གཞན་པ་ཚོ་ནང་བརྩིས་ན་ནི་ཁྱོད་ཚོ་བསམ་ཡས་རྫིག་ག་བརྩི་གི་རེད། ཡག་ག་བརྩི་གི་རེད། ཁྱོད་ཚོ་ཁུ་ལུ་ཚོ་གོང་ཡག་ག་རག་གི་ཡོད་རེད་ཟེར་གི་རེད། ད་དེ་ཁྱོད་ཚོ་ངོས་ལེན་བྱེད་ཀྱི་ཡོད་མེད་ནི་མི་ཤེས། ཨ་ནི་གཉིས་པ་ནི་མ་རྒྱུ་རེད་ཟེར་གི་འདུག་མ་རྒྱུ་མ་རེད། ར་གཞུང་ག་རུ་ཁོ་ཚོ་འགྲོ་བ་ཆུ་མུར་ཁོ་ཚོ། འོ་འདུག་བྱས་ད་ང་ཚོ་ཡང་ཨ་མཆོག་སྐབས་ནས་བསྡད་ཡོད་མ་རེད། ད་ཚང་མ་ཉན་ནས་ཡོང་གི་རེད། འདུག་བྱས་ནས་ཡིན་དུས་ད་གནས་སྟངས་དེ་ང་ཚོ་ཞིབ་འཇུག་ཅིག་བྱས་རེད་བ། གཡུ་ལོ་ལ་མངགས་བཞག་ཡོད་དེ་ཞིབ་འཇུག་ཅིག་བྱས་ནས་ཨ་ནི་ད་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་ལོ་ལྔ་ང་ཚོ་ག་འདྲས་བང་སྒྲིག་དགོས། སྲིད་སྐྱོང་མཆོག་བྱང་ཐང་ཁག་འདྲ་མིན་དུ་འཚམས་གཟིགས་ཕེབས་པ་དང་མཉམ་ས་གནས་ཀྱི་བོད་མི་རྣམས་དང་མཇལ་འཕྲད་གནང་བའི་ཐོག་འདི་ག་རླུང་འཕྲིན་ཁང་ནས་བོད་མི་ཁ་ཤས་ལ་བཀའ་འདྲི་ཞུས་པ་ཐོག་གསན་གཟིགས་གནང་བར་ཞུ། ད་འདི་བྱང་ཐང་ས་ཐག་ཁུལ་གྱི་ནང་ལོགས་ཀ་ས་མཚམས་རྒྱ་བོད་གཉིས་ཀྱི་ས་མཚམས་ད་ཐག་ཉེ་ཤོས་ཆགས་ཡོད་རེད། འདི་གི་འབྲོག་པའི་གི་གནས་སྟངས་རེད། ད་ག་ནང་བཞིན་གྱི་རྩྭ་ཐང་གི་གནས་སྟངས་སྐོར་ལ་ཨ་ནི་རེད། ད་ག་ནང་བཞིན་གྱི་ཅིག་རྒྱ་ནག་གི་དམག་མི་གི་གནོན་ཤུགས་དང་འདི་འདྲའི་སྐོར་ལ་ཨ་ནི་ཅིག་དཀའ་ངལ་མང་པོ་ཞིག་ཡོད་དུས་འདི་དང་ཅིག་ཐུགས་སྣང་གཞེན་སྐུལ་གྱི་ཚུལ་ལ་ཨ་ནི་མི་མང་གི་བསམ་ཚུལ་ཡོད་པ་ནང་བཞིན་ཞུས་པ་ཡིན། ཐེངས་གཉིས་སྲིད་སྐྱོང་ད་ཕེབས་སོང་། དཔེ་བཀའ་དྲིན་ཆེན་པོ་བྱུང་། བོད་ཀྱི་དོན་དག་དཔེ་མི་འགྲོ་སྟངས་དོ་དང་བོད་ཀྱི་ཆབ་སྲིད་ག་རེ་དཔེ་གསལ་པོ་ཧ་གོ་སྔོན་མ་འདྲ་ཅིག་གསལ་པོ་ཧ་གོ་མེད། དེ་འདྲ་ཅིག་ལ་དྭགས་སུ་སླེབས་ཐེ་ཀྱོག་དེ་འདྲ་ཅིག་གསར་འབྱོར་འདྲ་ཅིག་ག་འདྲ་ཤེས་མེད། ད་དཔེ་གསལ་པོ་འདྲ་ཅིག་ཧ་གོ་ཆོས་སྲིད་ཁྲིམས་སྲིད་པུ་ར་ཏན་ཏན་འདྲ་ཅིག་མགོ་ཚོས་སོང་། དཔེ་བྱིན་རླབས་ཆེན་པོ་བྱུང་། ཡང་ས་གནས་རང་གི་དཀའ་ངལ་ཡོད་པ་ཚང་མ་ཤེས་རེད། དེ་ཚང་མ་སྐོར་ལ་ཡང་ག་འདྲ། ད་ས་གནས་དེ་ལ་ནི་ད་ཅི་ད་ཅི་ཟེར་ན་ཕྲུ་གུ་དེ་ད་བུ་རྒྱུད་དེ་ཆུང་ཆུང་པུ་ར་ནས་སློབ་གྲྭ་ད་ཕྲུ་གུ་བུད་འགྲོ་དུས་ཅི་རྒན་གོག་མ་གཏོགས་མེད་དུས་སེམས་ཅན་ལ་འགྲན་ཉེན་མེད་ཀི། ད་སྔོན་མ་འདྲ་འབྲོག་པའི་གི་གནས་སྟངས་ལ་དེ་ད་འབྲོག་པ་དེ་མེད་པ་འདྲ་ཅིག་ཆགས་ན་རྒན་གོག་གི་སྐུ་ལུས་དེ་རྒྱུག་མ་ཐུབ། ཡི་གེ་གི་ནོར་ལི་དེ་མེད་བྱེད་དུས་ཅིག་ལྟོ་རག་ཁག་པོ་འདྲ་ཅིག་དེ་འདྲ་ཅིག་ཡང་དཀའ་ངལ་ཅིག་ཡང་ཆགས་འདུག་ད་དེ་གི་དེ་འདྲ་ཅིག་ར་ལུག་མཉམ་དུ་སོང་ན་ནི་འགྲོ་མ་ཐུབ། ད་སྔོན་མ་ཐེངས་མ་དང་པོ་ཅིག་ཕེབས་རེད། ད་དེ་རིང་ལོ་ཁ་ཤས་ཤིག་བྱས། ད་ད་ལན་ཐེངས་མ་གཉིས་པ་དེ་ཕེབས་རེད། དེ་མི་ད་བྱང་ཐང་དེ་འདྲ་ཐང་སྐབས་ལ་དཔེ་མི་གཟིགས་རྟོག་ཡག་པོ་གནང་ཅིག་ད་ས་ཆ་དེའི་མཐོན་པོ་དེ་འདྲ་ལ་མི་ཁོང་གིས་ད་ཅིག་ག་ས་ག་ལ་གཟིགས་རྟོག་གནང་དེ་ང་རང་ལ་དཔེ་ཁ་རྒན་པོ་ཡིན་པའི་ས་ཚོར་བ་ཡག་པོ་བྱུང་བསམ། མཚམས་འདི་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་བྱང་ཐང་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཉིན་བཞི་དེ་ལེགས་གྲུབ་བྱུང་ཟིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་བྱང་ཐང་བསམ་ཡས་འབྲོག་ས་སྐམ་ལུང་ཟེར་བ་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་། ཚིག་དང་རྩོམ་སྒྲིག་གནང་མཁན་རྟ་སྲས་ཚེ་ཕུན་ལགས་དང་གཞས་པ་བསྟན་འཛིན་ཀུན་བཟང་ལགས་ཀྱིས་བླངས་པའི་ཤཱཀྱ་མུ་ནི་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་གི་ཡིན། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། གསེར་སྲང་རྒྱ་ཕིབས་འོག་གི་ཆུ་ཤཱཀྱ་མུ་ནི་སོ་བ་སྙིང་ནས་ད་ཧ་ལ་པའི་ཐུགས་རྗེ་རྒྱ་ནི་ང་ལ་གཟིགས་པ་གནང་བྱུང་། སོ་བ་སྙིང་ནས་ད་ཧ་ལ་པའི་ཐུགས་རྗེ་རྒྱ་ནི་ང་ལ་གཟིགས་པ་གནང་བྱུང་། ང་ཡི་སེམས་པའི་མུན་པ་སེལ་སོང་། ཡ་ལ་ཆེ་དང་བསྐྲུན་པའི་མར་ལ་ཆེ་དུས་གནང་བྱུང་། སྐྱེ་བ་ཕར་ཕྱིན་སྲིད་པའི་བརྩེ་བ་ དབང་ཚེ་སྤྲུལ་ལ་གནང་བྱུང་། མ་ལ་ཆེ་དུས་གནང་བྱུང་། དགེ་དབང་ཕ་ཤེས་སྲིད་པའི་ཚེ་དབང་ཚེ་སྤྲུལ་ལ་གནང་བྱུང་། འགྲོ་བ་ཀུན་གྱི་སྐྱབས་གནས་ཆུ་ཤཱཀྱ་མུ་ནི། ཐལ་མོ་སྙིང་ཁར་སྦྱར་ལ་པའི། ཐུགས་རྗེས་གཟིགས་ནས་ང་ཚོ་སྐྱོབ་པ་གནང་བྱུང་། ཐལ་མོ་སྙིང་ཁར་སྦྱར་ལ་པའི། ཐུགས་རྗེས་གཟིགས་ནས་ང་ཚོ་སྐྱོབ་པ་གནང་བྱུང་། གངས་ཅན་འགྲོ་བའི་མགོན་པོ། མི་འགྱུར་བརྟན་པོ་བཞུགས་རོགས། འགྲོ་བ་སེམས་ཅན་ཡོངས་ལ་གི། སེམས་ཀྱི་མུན་པ་སེལ་མཁན་ཁྱེད་རང་གཅིག་པུ་ལ་ཡིན། འགྲོ་བ་སེམས་ཅན་ཡོངས་ལ་གི། སེམས་ཀྱི་མུན་པ་སེལ་མཁན་ཁྱེད་རང་གཅིག་པུ་ལ་ཡིན།